སངས་རྒྱས་པའི་ཨ་ནི་མཁྱེན་ཆེ་བའི་གང་ཟག་ཅིག་ཆ་བཞག་པ་ཡིན་ན། ད་མིང་དྲི་བ་ཅིག་ཨ་ནི་ག་རེ་སླེབས་ཀྱི་རེད་ཟེར་ན། ད་ང་ཚོ་གི་གཞི་ལམ་འབྲས་གསུམ་གྱི་མཐའ་མཐོ་ས་འདྲ་བོ་དེ་ཨ་ནི་སྐྱེ་བ་སྔ་ཕྱི་འདྲ་བོ་ཅིག་ལ་ཐུག་བསྡད་མཁན་འདྲ་བོ་ཅིག་འདུག་དེའི་མཐོ་ས་དེ་ཡང་ཨ་ནི་ག་རེ་ཟེར། ཤེས་པའི་གི་ཉེར་ལེན་དེ་གཟུགས་ཅན་གྱི་ཤེས་པས་ཉེར་ལེན་བྱེད་ཀྱི་མ་རེད་ཟེར་ཡ་དེ་ལན་དེ་འདྲའི་འདྲ་བོ་ཅིག་ཨ་ནི་འཇལ་དགོས་མཁན་འདྲ་བོ་ཅིག་འདུག་མཐའ་རྟོགས་སོང་ན་མ་གི་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་ལ་ཐུག་སོང་ན་ཕ་གི་ཨ་ནི་གཟུགས་ཅན་ཤེས་པས་གི་ཉེར་ལེན་བྱེད་ཀྱི་མ་རེད་ཟེར་དེ་འདྲའི་འདྲ་བོ་ཅིག་ལན་འཇལ་དགོས་མཁན་འདྲ་བོ་ཅིག་འདུག་ད་དེ་མི་འཇལ་གི་རྒྱུ་མཚན་དེ་ཧ་གོ་གི་མི་འདུག་རྒན་ལགས་ཀྱིས་དེ་བཀའ་སློབ་ཅིག་གནང་རོགས་གྱིས། དེ་གཅིག་བྱས། ཨ་ནི་དོན་ཚན་གཉིས་པ་དེ་ལ། གལ་སྲིད་དེ་སྐྱེ་བ་སྔ་ཕྱི་དེ་ཁོ་རང་ཚོ་གི་ཚན་རིག་པས་ག་རེ་འགྲེལ་བཤད་བྱེད་ཀྱི་ཡོད་ཡིན་ན། ཨ་ནི་སྐྱེ་བ་སྔ་ཕྱི་དྲན་མཁན་ཅིག་ཡོད་རེད་བ། མིང་གི་ད་ལྟ་ཨ་ནི་མི་མང་པོ་ཅིག་སྐྱེ་བ་སྔ་ཕྱི་དྲན་གྱི་འདུག་ཟེར། ད་ལྟ་དཔེ་མཚོན་གཞི་འདྲ་བོ་ཁ་ཤས་ཅིག་འདུག་བ། དེ་ལ་ཚན་རིག་པ་ག་རེ་འགྲེལ་བཤད་བྱེད་ཀྱི་ཡོད་ཡིན་ན་གཅིག་བྱས། ད་དོན་ཚན་གཉིས་པ་དེ་ནང་ལོགས་ལ་ཨ་ནི་ང་ཚོའི་གོམས་པ་ཟེར་མཁན་དེ་ཨ་ནི་ཤེས་པ་སྔ་མའི་གིས་བཞག་པའི་ནུས་པ་ཟེར་མཁན་དེ་འདྲའི་གི་གོམས་པ་ཅིག་ཁས་ལེན་དགོས་ར། ད་དེ་ཁས་ལེན་ན་མི་ལེན་ན། དཔེར་ན་ང་ཚོས་དཔེ་ཆ་བློ་འཛིན་བྱེད་སྐབས་ལ་ཨ་ནི་ཚིག་གཅིག་པུ་གཅིག་གཅིག་པ་གཅིག་རྐྱང་ཡིན་ན་ཁ་ཤས་དེ་ལམ་སང་བློ་ལ་སླེབས་མཁན་འདྲ་བོ། ཁ་ཤས་དེ་ཁྱོན་ནས་སླེབས་ཡ་མེད་མཁན་འདྲ་བོ་དེ་འདྲ་ཅིག་སླེབས་ཀྱི་འདུག་དེ་ལ་ཨ་ནི་ཁོང་ཚོ་འགྲེལ་བཤད་ག་རེ་བྱེད་ཀྱི་ཡོད་ཡིན་ན། འོ་དེ་གཅིག་བྱས། ད་གཉིས་པ་དེ་ལ་ཡང་བསྐྱར་གཅིག་འདུག་དེ་ལ་ག་རེ་ཟེར་ན། ཁོང་ཚོས་ཀྱི་ཤེས་པ་ཟེར་མཁན་དེ་ཆ་ཚང་ཀླད་པ་ལ་མགོ་བཏགས་བཅོས་ནས་ཁོ་རང་སེམས་ཀྱི་འགྱུར་བ་འགྲོ་སྟངས་དེ་འདྲ་ཅིག་བྱས་པ་ཡིན་ན། ད་སྲོག་ཆགས་འགའ་ཤས་ཀྱིས་ད་རིང་ཁ་སང་ཐོན། ངས་ཁ་ཤས་མཐོང་སོང་། ད་བདེན་པ་ཡིན་མིན་ཧ་གོ་མ་སོང་། མགོ་ཕར་བཅད་ཚར་ནས་ད་ལྟ་མ་ཤི་མཁན་ཅིག་འདུག་ད་དེའི་རིགས་དེ་ལ་ག་རེ་འགྲེལ་བཤད་རྒྱག་གི་ཡོད་ཡིན་ན་ཟེར་དེ་འདྲ་གི་དྲི་བ་ཅིག་ཞུ་ཡ་ཡོད། དགེ་བཤེས་ལགས་གསུང་ཡ་བདེན་པ་རེད། ད་ནི་ང་རང་ཚོ་ནང་པའི་ངོས་ནས་བཤད་པ་ཡིན་ན་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གང་ལྟར་ཐོག་ལ་ཡ་སྐྱེ་བ་སྔ་ཕྱི་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། གང་ལྟར་ཆགས། ལྷག་པར་དུ་སྐྱེ་བ་སྔ་ཕྱི་འགྲེལ་བཤད་རྒྱག་པའི་སྐབས་ལ་ཡ་ཤེས་པའི་ཉེར་ལེན་ལ་ཡ་གཟུགས་ཅན་ཡོང་མ་ཐུབ་ཡ་ཅིག་གང་ལྟར་ཤེས་པའི་ཉེར་ལེན་ལ་ཤེས་པ་དགོས་པ་ཅིག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་ད་ང་ཚོ་ནང་པའི་གང་ལྟར་ཅིག་རྨང་གཞི་རུ་ཆགས་ཀྱི་ཡོད་རེད་བ། རྨང་རྡོ་རུ་ཅིག་དེ་ལ་ད་ནང་པའི་ངོས་ནས་དེ་ལ་འགྱུར་བ་བཏང་ཡ་བསྡད་ཡོད་མ་རེད། ད་དེ་ཐོག་ཐོག་བཏང་པས་ན་ནང་པ་ཡིན་ཟེར་ལབ་པས་ན་ལྕགས་སྲིན་པོ་ཆགས་ཀྱི་ཡོད་རེད་བ། ད་དེ་ད་ནང་པ་རང་གི་དེ་ཏན་ཏན་དངོས་ཡོད་གནས་ཚུལ་ད་ག་རང་རེད། ད་ཡིན་ན་ནུབ་ཕྱོགས་པ་ཚོ་སྤྱི་དང་ལྷག་པར་དུ་ཚན་རིག་པ་ཚོ་སྐྱེ་བ་སྔ་ཕྱིའི་སྒང་ལ་ཡ་ཁོ་ཚོ་ཐོག་ཞེ་པོ་རྒྱག་གི་ཡོད་རེད། གཞན་དག་ཕར་བཞག་ནས་ནུབ་ཕྱོགས་པ་ནང་པ་ཡིན་ཟེར་མཁན་གྱི་ག་ལ་གང་འཚམ་ཅིག་སྐྱེ་བ་སྔ་ཕྱི་ལམ་སང་ཁས་ལེན་གྱི་མ་རེད་ཁོ་ཚོ། ཁོ་རང་ཚོ་ནང་པ་ཡིན་ལབ་དེ་ནང་པ་ཡིན་ན་སྐྱེ་བ་སྔ་ཕྱི་ཁས་ལེན་པའི་ཁྱབ་པ་ཁོ་ཚོ་འདོད་ཀྱི་ཡོད་མ་རེད། ད་ཚན་རིག་པ་ད་དེ་ཡང་ཉན་ནས་རེད་བ། ད་ཚན་རིག་པ་ཁོ་ཚོ་འདོད་ཀྱི་ཡོད་མ་རེད་དེ། ཡིན་ནའི་གང་ལྟར་ཤེས་པ་མཐར་གཏུགས་ན་གཟུགས་ཅན་གྱི་ཆོས་ཀྱི་ཁྱད་ཆོས་དང་གཟུགས་ཅན་གྱི་ཆོས་སུ་གྲུབ་ཀྱི་ཡོད་རེད་དེ། ད་ལྟ་ང་རང་ཚོས་ཉམས་སུ་མྱོང་བསྡད་ཡས་ཀྱི་དྲན་པ་དང་མྱོང་ཚོར་དང་ཨ་ནི་ཅིག་རྟོག་པ་དང་འདི་གའི་གཟུགས་རེད་ཟེར་ལབ་དགོས་མ་རེད་ད། དེ་ད་དེ་འདྲའི་གི་ཁོ་ཚོ་རགས་པ་ལ་རྨོངས་གི་མ་རེད་བ། དེ་ཁོ་གང་ཟག་སོ་སོའི་མྱོང་བའི་ཐོག་ནས་གང་ལྟར་ཕ་གི་དེ་ལུས་ལ་ཡོད་པའི་རྩ་དང་ཁྲག་དང་ཨ་ནི་པགས་པ་དང་ཤ་དེ་གའི་དེ་ཁོ་གཟུགས་ཅན་གྱི་ཆོས་ཅིག་ཡིན་པ་ཅིག་དང་། ཨ་ནི་རྣམ་རྟོག་དང་དེ་གའི་དེ་ལ་ཡང་གཟུགས་སུ་མ་གྲུབ་པ་དེ་ད་ཁོ་ཚོས་ཁས་ལེན་གྱི་རེད། ད་ཡིན་ན་འདི་གའི་དེ་དཔྱད་པ་བྱེད་ཡོང་དུས་སྐབས་མཐར་གཏུགས་དུས་སྐབས་ལ་ཨ་ནི་གཟུགས་ཅན་སྒང་ལ་བབ་ཀྱི་ཡོད་རེད་བ། ད་དེ་ད་ནི་ཤེས་པ་གཟུགས་ཅན་འདོད་མ་འདོད་དེ་འདྲ་ཅིག་སྒང་ལ་ཐ་སྙད་བྱེད་དགོས་རེད་མ་གཏོགས། མྱོང་བའི་ཆོས་འདི་གའི་དེ་ཁོ་རང་རྡོག་རྡོག་ནས་གཟུགས་རེད་ཟེར་ལབ་ཀྱི་ཡོད་མ་རེད། ཁོ་རང་རྡོག་རྡོག་གཟུགས་ཡིན་ན་མིག་གིས་མཐོང་རྒྱུ་དགོས་རེད་བ། མིག་གིས་མཐོང་རྒྱུ་དགོས་རེད། ཚད་འཇལ་དགོས་རེད། ཚང་མ་བྱེད་ཐུབ་པ་ཅིག་དགོས་རེད་བ། རྡུལ་ཕྲན་ཕྲ་མོ་ཡན་ཆད་ནས་ཁོ་ཚོས་ཚད་འཇལ་ཅིག་བྱེད་དུས་སྐབས་ལ། འདི་ཚོ་ལ་ཚད་འཇལ་ཐུབ་པ་ཅིག་དགོས་ཀྱི་རེད། ད་དེ་ཁོ་ཚོས་ཁོ་རང་ངོ་བོའི་ཆ་ནས་རྡོག་རྡོག་གཟུགས་རེད་ཟེར་ལབ་ཀྱི་ཡོད་མ་རེད། ད་ཁོ་ད་ཆུང་ཁ་སང་ངས་ཞུས་ཡིན་པ། རི་ཌག་ཤ་ནི་ཛམ་ཟེར་ནས་ཆུང་འགྱུར་གྱི་ལྟ་བ་ཟེར་ལབ་དུས་སྐབས་ལ། རགས་པའི་གནས་སྐབས་དེ་མར་ཕྲ་རུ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 ་དུམ་བུ་རུ་བ་སིལ་ཡོང་དུས་སྐབས་ལ། མཐར་ཐུག་བབས་ས་དེ་གཟུགས་ཅན་ཅིག་གི་ཆོས་ཅིག་སྒང་ལ་མ་གཏོགས་བབས་ཀྱི་ཡོད་མ་རེད། ད་འདི་ཁས་ལེན་གྱི་ཡོད་རེད། ད་འདི་ད་ཡིན་ནའི་སྐྱེ་བ་སྔ་ཕྱི་འདི་སྒང་སླེབས་ཡོང་དུས་སྐབས་ལ་ཡང་ཁོ་ཅིག་མཐར་སྐྱེ་བ་སྔ་ཕྱི་ཁས་ལེན་པ་ལ་ཨ་ནི་མཐར་ཐུག་གཟུགས་ཅན་དུ་འགྱུར་མ་ཐུབ་མཁན་གྱི་ཤེས་པ་ཅིག་བཞག་དགོས་ཀྱི་བཞག་ན་མ་གཏོགས། སྐྱེ་བ་སྔ་ཕྱི་ཁས་ལེན་ཐུབ་མ་རེད་བ། ད་ལྟའི་གཟུགས་དེ་ནི་གང་ལྟར་ཤི་ཚར་བའི་གཞུག་གུ་དེ་གང་ལྟར་རོ་ཁང་ལ་སྐྱེལ་བྱས་མེ་སྲེག་བཏང་། ལྷག་མ་ལྷག་ཡས་ཡོད་མ་རེད་བ། ད་རྡུལ་གཅིག་མཐའ་ལ་ལྷག་པའི་ནི་དེ་ལྷག་པས་ཁྱེར་བྱས་བྱུང་ནམ་མཁའ་དང་ཐིམ་ས་གཞི་ཟེར་བྱས་འགྲོ་བཞག་གི་རེད་མ་གཏོགས་ཁོ་གཟུགས་ཅན་དེ་ཟེར་མཁན་ཡོད་མ་རེད་བ། ད་འདི་ད་ཁོ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་ཙང་སྐྱེ་བ་སྔ་ཕྱི་ཁས་ལེན་པ་ལ། ཨ་ནི་གང་ལྟར་ཤེས་པ་མཐར་ཐུག་གཟུགས་ཅན་མ་ཡིན་པ་ཅིག་ཁས་མ་ལེན་ན་འགྲོ་ས་ཡོད་མ་རེད། ད་དེ་ད་དེ་ཚོ་ཁོ་ཚོ་ཐོག་རྒྱབ་ས་དེ་རྒྱབ་དགོས་རེད། ཅིག་ཁོ་རང་ཚོའི་ཚན་རིག་གི་སྒྲོམ་ཡོངས་རྫོགས། ཅིག་དངོས་པོའི་རྣམ་གཞག་གཏན་ལ་ཕབ་པའི་གི་སྒྲོམ་ཡོངས་རྫོགས་གཟུགས་ཅན་རྐྱང་རྐྱང་ཅིག་གི་ཐོག་ནས་བཤད་པ་རྒྱབ་ཀྱི་ཡོད་རེད། ཨ་ནི་ ཁོ་རང་ཚོ་ཚད་མ་དང་མ་སོ་ནས་སྐྱེ་ས་འབྱོར་བ་ད་ཚད་མའི་བློ་སྐྱེ་ས་གི་ཅིག་ཐབས་ལམ་དང་སྒྲུབ་བྱེད་དང་འདི་གའི་ཚང་མ་གཟུགས་ཅན་གྱི་ཆོས་འབའ་ཞིག་རྩ་བ་ལ་བཞག་བྱས། ཅིག་སྒྲོམ་གླིང་བཞེངས་ཡོད་དུས་ག་ལ་ཨ་ནི་གཟུགས་ཅན་མ་ཡིན་པའི་མཐར་ཐུག་གཟུགས་ཅན་མ་ཡིན་གཟུགས་ཅན་ལ་ཡང་དཔག་མ་ཐུབ་མཁན་གྱི་ཆོས་ཅིག་ཨ་ནི་བཞག་དགོས་དུས་ཁོ་ཚོ་དཀའ་ངལ་འཕྲད་དགོས། ཁོ་ཚོ་ཁོ་རང་ཚོའི་རྩ་བའི་སྒྲོམ་གཞི་ལ་འགྱུར་བ་ཞེ་པོ་ཅིག་ཐེབས་ན་མ་གཏོགས་ཁོ་ཚོ་འགྲེལ་བཤད་རྒྱག་ཁག་པོ་བྱེད་དགོས་རེད་བ། ད་སྐྱེ་བ་སྔ་ཕྱི་དྲན་མཁན་དང་འདི་གའི་དེ་ཐོག་ལ་ཡ་ད་གང་ལྟར་ཅིག་ཡང་ཚན་རིག་པས་ཅིག་ཁོ་ཚོ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ག་རེ་ཡོད་རེད་ཟེར་ན། ཁོ་ཚོས་ད་ཕེ་ནོ་མེ་ན་དང་ཐིའོ་རི་བྱས་པས་ན། ཕེ་ནོ་མེ་ན་ཟེར་ན་ད་དངོས་ཡོད་ཀྱི་ཆོས་དེ་རེད་བ། དངོས་ཡོད་ཀྱི་གནས་ཚུལ་དང་ཨ་ནི་སོ་སོའི་ལྟ་གྲུབ་བྱས་པས་ན་དངོས་ཡོད་གནས་ཚུལ་གལ་ཆེ་གི་རེད། ད་ཕེག་ཊི་གལ་ཆེ་བརྩི་དགོས་རེད། ད་དེ་ཡིན་ཙང་དེ་སྐྱེ་བ་སྔ་ཕྱི་དྲན་མཁན་གྱི་དེ་སྐད་དེ་གང་ལྟར་ཅིག་དངོས་གནས་རང་ཡིན་པ་ཅིག་ཁས་ལེན་བྱས་པ་ཡིན་ན་ད་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་ཞིག་བཟོ་དགོས་རེད་བ། ད་ཡིན་ན་ད་ལྟའི་ཆ་ལ་སྐྱེ་བ་སྔ་ཕྱི་དྲན་མཁན་གྱི་ཐོ་མང་པོ་ཡོད་རེད། ད་དེབ་དེ་འདྲ་དོན་གཅིག་དེ་ནས་ཚང་མ་སྐྱེ་བ་སྔ་ཕྱི་དྲན་པ་ད་ལྟ་མང་པོ་ཅིག་གིས་ཁོ་ཚོ་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་དེ་ད་རྒྱུ་མཚན་ཅིག་བཀོད་ཡོང་གི་རེད། ད་ཅིག་སྤུ་གུ་ཆུང་ཆུང་སྒང་ལ་གཡས་གཡོན་ལ་ཕ་མས་སྐད་ཆ་བཤད་པ་རེད་ཟེར་ཅིག་ཟེར་བ། ད་གང་ལྟར་ཅིག་གང་ལྟར་རྒྱུ་མཚན་མང་པོ་བཀོད་ཡོད་རེད། ཁོ་ཚོ་ཏན་ཏན་རྒྱུ་མཚན་བཀོད་ཡ་ཡོད་རེད། ད་དེ་ད་སྐྱེ་བ་སྔ་ཕྱི་དྲན་པ་ཅིག་ཁས་ལེན་པ་ཡིན་ན་ཨ་ནི་ཤེས་པ་གཟུགས་ཅན་མ་ཡིན་པ་ཅིག་བཞག་དགོས་རེད་མ་གཏོགས། འགྲོ་ས་ཡོད་མ་རེད་བ། ད་དེ་ད་ཁོ་རང་ཚོ་ཧ་གོ་གི་ཡོད་རེད། ད་དེ་ཡིན་ན་དེ་ཡིན་པས་ཁྱབ་ཟེར་དེ་འགྲོ་སྟངས་དེ་ཧ་གོ་གི་ཡོད་རེད། དེ་ཡིན་ཙང་ད་ཁོ་ཚོས་རྒྱུ་མཚན་གཞན་དག་ཅིག་བཙལ་བྱས་འགྲེལ་བཤད་རྒྱག་གི་རེད། ད་གོམས་པ་འདི་གས་དེ་འདི་ད་ཁོ་ཚོས་ཞེ་དྲག་རང་དཀའ་ངལ་བརྩི་གི་མ་རེད། གང་ཡིན་ཟེར་ན་སྤུ་གུ་མཚེ་མ། ད་ཁོ་ཚོ་ཚན་རིག་པས་ཞིབ་འཇུག་བྱས་ཡ་མང་པོ་ཅིག་ལ་ཡ་སྤུ་གུ་མཚེ་མ་ལ་ཡ་ཞིབ་འཇུག་ཞེ་པོ་བྱས་ཡོད་རེད། མཚེ་མ་དེ་ལ་རིགས་གཉིས་འདུག་བ། Identical twins དང་non-identical twins། ད་མཚེ་མ་ནང་ལོགས་ལ་identical twins ལབ་པས་ན་ད་སྤུ་གུ་དེ་གཉིས་ཀྱི་DNA དང་གཟུགས་པོའི་རྫས་ཀྱི་ཐོག་ལ་ཡ་ཞེ་པོ་ཅིག་གཅིག་པ་གཅིག་རྐྱང་རེད་དོ། པར་བརྒྱབ་པ་ནང་བཞིན། Identical ཟེར་དགོས་དེ་གཅིག་གི་འདྲ་པར་གཅིག་གཅིག་མེ་ལོང་ནང་ལ་གཟུགས་བརྙན་ཤར་བ་ནང་བཞིན། ད་དེ་ཚོའི་རིགས་ལ་ཡ་ཁོ་ཚོས་རི་སར་ཆི་ཞེ་པོ་བྱས་ཡོད་རེད། ཨ་ནི་གཅིག་ཁྱིམ་ཚང་གཅིག་གི་ནང་ལ་བསྡད་བྱས་འཚར་ལོངས་བྱས་པ་ཡིན་ན་སྤུ་གུ་གཉིས་ལ་ཁྱད་པར་ག་རེ་འདུག་ད་ཡང་འདི་འདྲའི་གི་གསོས་ཕྲུག་ཕ་མ་མེད་པ་ཆགས་བྱས། ད་ག་ད་ཕ་མ་སྐྱོ་པོ་ཡིན་ན་ག་ད་གསོས་ཕྲུག་སྤྲད་བཞག་པ་འདི་འདྲ་གྲམ་བསྡད་ཡོད་ན་རྩད་གཅོད་བྱས་ནས་identical twin ཡིན་མ་ཡིན་དེ་སྔོན་ལ་gene དང་དེ་blood དང་ཁྲག་དང་དེ་འདྲའི་གི་ཐོག་ནས་བརྟག་དཔྱད་བྱས། Identical twin ཡིན་ཚར་བའི་གཞུག་གུ་དེ་ནི་ཁོ་ཚོ་ཆུང་ཆུང་ནས་སུས་གསོས་དང་སུས་གསོས་མེད་དང་དེ་འདྲའི་གི་ཐོག་ནས་ཁོར་ཡུག་གི་ཐོག་ནས་ཤུགས་རྐྱེན་ཐེབས་དང་ཐེབས་མེད་དང་བརྟག་དཔྱད། ད་དེ་ཚོ་ལ་ཚན་རིག་པས་ཞེ་པོ་ཅིག་ཞིབ་འཇུག་བྱས་ཡོད། ད་མཚེ་མ་ལ་ཡ་ཞིབ་འཇུག་བྱས་ཡོང་དུས་ག་ལ་ཁོ་ཅིག་གང་ཟེར་ཁོ་ཚོའི་ཡིད་ཆེས་དེ་རྣམ་དཔྱོད་ཡག་ལོས་དང་མང་པོ་ཅིག་gene གི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད་བ། ད་ང་ཚོས་ཅིག་ནང་པའི་ཐོག་ནས་སྐྱེ་བ་སྔ་མའི་ལས་ལ་འགྲེལ་བཤད་རྒྱག་ཡ་ཡོད་རེད་བ། དེ་མང་ཆེ་ཁོ་ཚོ་gene སྒང་ལ་བབས་བཞག་རེད། ད་gene གི་ཐོག་ནས་ཁྱད་པར་འགྲོ་གི་རེད། ན་gene དེ་ཕ་མ་རྐྱང་རྐྱང་གི་gene གཅིག་པོ་རེད་མི་འདུག་བ། ཕ་མའི་ཕ་མ་ཕ་མའི་ཕ་མ་ཕ་མའི་ཕ་མ་ཟེར་འདུག་དེ་འདུག་བ། དེ་བྱས་ན་དཔེར་ན། ངའི་སྐྱེ་དམན་མགོ་སེར་རེད། མིག་སྔོན་པོ་རེད་དེ་སྤུ་གུ་མིག་ནག་པོ་རེད་འདུག་བ། ད་གང་ཡིན་ཟེར་ན་ང་མིག་ནག་པོ་རེད་བ། ཤར་ཕྱོགས་པ་དེ་ཁྱེད། ད་ངའི་སྤུ་གུ་དེ་རྗེས་མ་མིག་སྔོན་པོ་ཅིག་དང་ཆང་ས་བརྒྱབ་པ་ཡིན་ན། ད་ཡང་འདིའི་སྤུ་གུ་དེ་མིག་སྔོན་པོ་ཡོང་ཡས་ཀྱི་གོ་སྐབས་ཡོད་རེད་ཟེར་གྱི་འདུག་བ། དེ་ཚ་དུ་ཁོ་gene འདི་གས་དེ་ད་ཕ་མ་གཉིས་ནས་བྱུང་བཞག་པའི་gene འདི་གས་དེ་མང་པོ་ཅིག་བདག་པོ་རྒྱབ་ཀྱི་ཡོད་རེད། ད་gene འདི་གི་རིགས་དེ་ཕ་མ་གཉིས་ནས་བྱུང་བའི་gene འདི་དང་ཕ་མའི་ཕ་མ་ནས་བྱུང་བཞག་པའི་gene འདི་གས་དེ་གཅིག་པ་གཅིག་རྐྱང་མ་རེད་བ། ད་མི་ཐ་དད་རེད་བ། ད་དེ་འདྲ་ཡོད་དུས་ག་ལ་gene འདི་གས་དེ་ད་ག་ད་སྤུ་གུ་ཚོས་རྒྱུད་པ་དེད་བྱས་འགྲོ་བཞག་དུས་ག་ལ་gene འདི་གས་དེ་རྒྱུད་པ་མར་སྤེལ་བཞག་དགོས་རེད་བ། ད་སྤེལ་བཞག་ཡོད་དུས་ག་ལ་དེ་གཅིག་རིག་པ་ཡག་ལོས་དང་ཨ་ནི་ན་ཚ་གི་རིགས་དེ་འགའ་ཤས། གཅིག་ལ་ཡོད་པ་གཅིག་ལ་མེད་པ་དང་དེ་ཚོ་མང་པོ་ཅིག་gene གི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད། དེ་ཚོ་ད་ནི་འདི་བློ་འཛིན་བྱེད་པའི་སྐབས་ལ་འགའ་ཤས་བྱེད་ལམ་སང་བྱེད་ཐུབ་མཁན་དང་འགའ་ཤས་ལམ་སང་བྱེད་མི་ཐུབ་མཁན་དེ་ག་gene རང་གི་ཐོག་ནས་འགྲེལ་བཤད་རྒྱབ་བཞག་གི་རེད། ད་ནི་སྤུ་གུ་ཆ་བཞག་པ་ཡིན་ན་འགའ་ཤས་དྲན་པ་རྩ་ནས་བརྟན་མ་ཐུབ་མཁན་དེ་རེད་འདུག་དེང་སང་ཕན་པ་དཀའ་ངལ་མང་པོ་ཅིག་དེ་རེད། ADHD ལབ་བྱས་སྤུ་གུ་ཆུང་ཆུང་སྒང་ལ་ཡ་སློབ་སྦྱོང་འཛིན་གྲྭ་ནང་ལོགས་ལ་རྩ་ནས་ཙུག་གུ་བསྡད་མ་ཐུབ་མཁན། དམིགས་པ་གཅིག་ལ་བརྟེན་ནས་གང་ལྟར་སྐར་མ་གཅིག་གཉིས་བསྡད་མ་ཐུབ་མཁན། ལམ་སང་རྒྱག་ཡན་འགྲོ་བྱས་ཕར་མཆོང་ཚུར་མཆོང་མིག་སྒོ་ལག་པ་འཇུས་དེ་འདྲ་བྱས་དེ་གཉིས་ཀྱི་attention གི་problem ཡོད་དེ་གཉིས་དེ་འདྲ་ལ་ཡ་དཔེ་འུ་ཐུག་ནས་སྨན་སྤྲད་དགོས་དེ་འདྲ་ཡོང་གི་འདུག་བ། ADHD ཟེར་བ་ད་དེ་ཚོ་དེ་ཡང་gene གི་ཐོག་ནས་འགྲེལ་བཤད་རྒྱག་གི་འདུག་བ། ད་ཁོ་ཚོ་དེ་ད་ང་ཚོའི་ལས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ་མང་ཆེ་ཆེ་ཁོ་ཚོའི་gene སྒང་ལ་སྐད་བཤད་གི་རེད། ད་དེ་gene གི་དེ།